student and one staff member. Oh, are they taking a picture? Oh, guys, come and take a picture. Come here. What? Picture. Say hi. Hi. So many kids. So beautiful. Yes. So many kids. I have to say again. Say bye. Bye, Uncle Noah. Thank you, Pearl, Lord, and Ryder. They say you look fancy. I look fancy? They like your, yeah, they like your hat and your scarf. Yes. Love you, everyone. I love you. I miss you. We love you too. Have a safe ride home. I forget to write you a card. It's okay. I'm sorry. It's okay. We didn't, yeah, we didn't send cards this year either. Yeah. Always in my heart. Yes, thank you. And we hope maybe next time you come to Maryland, we will be there. Sure, sure, sure. We'll come back next June, at the end of June next year. Okay, all right. We can see you again. You'll come back to visit. Sure. You're my new baby. You're always welcome. Thank you. Love you. My baby. Dad, how you gonna call me? Popo, Popo ལགས. No. ལགས། བཀྲ་ཤིས་བདེ་ལེགས། You good. Your voice sounds so good. You're doing perfectly. You can be my best friend forever. Yeah. Thank you. I'm going to eat my breakfast right here. I made myself omelet and this because Uncle Jorak, that guy, he's supposed to cook for me today, but he didn't. Yeah, I just got off work. Oh, yeah? All right, all right. That's good excuse, You wanna come up to New York, I'll cook for you. Oh, yeah, that's good excuse, bro. What do you say? ཨ་ཞང་ལགས། ག་ལེར་ཕེབས། Thank you. Okay, I go. You're welcome. ཨོ་ལགས་སོ། རྣམ་པ་ཚོ་ཞུ་ཡག་ད་ང་མེ་རི་ལེན་ནས་ལོག་འགྲོ་གི་ཡོད། ཨ་ནི་ནིའུ་ཡོག་ལ་ཁ་ཐུག་འགྲོ་ཡ་ཡིན། ཨོ་ཡ། Thank you, Kevin. ཨོ་ལགས་སོ། ཨ་ནི་ད་མི་འགྲུལ་བ་རེད། འགྲུལ་བ་ལ་རྟག་པར་བསྡད་ཡ་ཡོད་མ་རེད་པ། ཨ་ནི་འགྲོ་དགོས་རེད། དེ་ཡིན་དུས་ག་ནས་ག་ཚད་བར་དུ་བསྡད་ན་བསྡད་པའི་རིང་དེ་ལ་སྐྱིད་པོ་བྱས། འཆམ་པོ་བྱས། མཐུན་པོ་བྱས་དེ་གལ་ཆེན་པོ་བྱས། འགྲུལ་བ་ལ་སླེབས་ཡ་ན་འདྲ། མི་ཚེ་གཅིག་གི་མི་ཚེ་ནང་གི་ད་ཅིག་འགྲོ་སྟངས་ཡིན་ན་འདྲ། དེ་གལ་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་དུང་བསྡད་སྙིང་བྲོ་གི་འདུག་སྟེ། ཨ་ནི་དུས་ཚོད་ཀྱིས་འདང་གི་མི་འདུག་ང་ནིའུ་ཡོག་ཕར་འགྲོ་ན། སང་ཉིན་ལས་ཀ་ཡོད། ལས་ཀ་དེ་གལ་ཆེན་པོ་ཞེ་པོ་ཡིན། ཨ་ནི་རྣམ་པ་ཚོ་གི་བརྙན་ཐུང་རྗེས་མ་ནང་ལ་མཐོང་གི་རེད། Say bye. Say bye. Give big hug, everybody give hug. Blow kisses. Kisses. Yeah, love you. ཨོ་ཡ། ད་ཁོ་ཚོ་ཚང་མ་ང་མ་ག་ལེར་འགྲོ་རོགས་བྱེད་ལབ་ག་སླེབས་ཀྱི་ཡོད་རེད། ཨ་ནི། Where's Kevin? Kevin! ཨོ་ཡ། ད་ང་འགྲོ་གི་ད། འགྲོ་ཡ་ང་ལ་ང་ཚོ་ཕེ་མི་ལི་པར་ཅིག་རྒྱག་དགོས་ད། ལ་དེ་ཡོད་ནི་པར་ཅིག་རྒྱག་ཡ་ཡིན། I think he's up in the toy room. ག་ལེར་ཕེབས། ག་ལེར་ཕེབས། Thank you. High five. High five. High five. Yes. Woo! High five. Good. High five, Kevin. High five. High five, you too. High five. High five, Shonda. High five. ཨོ་ཡ། ད་འགྲོ་གིན་ད། ཤར་རྒྱག་ནང་ལ། ཆུ་ཚོད་2་པ་ཡིན་ན་སྐར་མ་2་རེད་ཤག་ཨ་ནི་ག་དུས་སླེབས་ཀྱི་འདུག་ལྟ་ཡིན། 2:02། ཨ་ནི་དངོས་གནས་དྲང་གནས་ཀྱི་ཚ་བོ་ཚ་མོ་མཉམ་དུ་ལ་སྐྱིད་པོ་བྱུང་སོང་། ཨ་ནི་རྗེས་མ་ཡང་དུས་ཚོད་བྱུང་ན་ཡོང་གི་ཡིན། ཁོང་ཚོ་རྩ་ལ་ཐུག་ག་ལ། ཨོ་ལགས་སོ། ད་འགྲོ་གི་ཡོད་ད། ཨ་ནི་ཆུ་ཚོད་6་པ་ཡོད་ན་སྐར་མ་5་ཙམ་ཅིག་སླེབས་ཀྱི་རེད་ལབ་ཀྱི་འདུག་དེ་ཡིན་ན་ཡང་ད་ང་རང་གི་རྩིས་རྒྱག་ཡ་ལ་ཆུ་ཚོད་7་པ་སླེབས་ན་འགྲིག་ས་རེད། ནང་ལ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངའི་ནང་ལ་སླེབས་བར་དུ་ལ་ད་བི་ཌིའོ་བར་དུ་ལ་ག་རེ་ག་རེ་ཡོད་མེད་ཚང་མ་ལམ་ཁ་ནས་བསྟན་ཡོང་ཞུ་ཡ་ཡིན། ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཤས་ཆེར་བརྩོན་པར་བསྟན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད་གསུངས་པ་རེད། ག་དུས་ནས་ཞེ་སྡང་ཡོད་མི་དགོས་མ་རེད། སོ་སོ་དབང་པོ་ལ་གནས་དུས་ཡོང་དུས། དེ་བཞིན་དུ་རྣ་བ་དབང་པོ་ལ་སོགས་པ་དེར་གནས་དུས་ན་ག་དུས་ནས་ཞེ་སྡང་ཡོད་མི་དགོས་རེད། དེ་ག་དུས་ནས་སོ་སོ་རང་ལ་ཡིན་ན་ཞེ་སྡང་ཡོད་པ་ཆགས་ཡོད་མ་རེད། དེ་ནི་རང་ལ་དབང་ཤེས་ལ་ཡོད་མ་རེད་ཟེར་རྩ་དུ་མེད་ཡོད་མ་རེད། བར་ན་མེད་ཟེར་དུས་ད། ཡུལ་དང་ཡུལ་ཅན་གཉིས་ཀ་གི་བར་ན་ཡང་དེ་ཡོད་མ་རེད་གསུངས་པ་རེད། ཉོན་མོངས་པ་དེ་ཚོ་གང་ཡིན་ཟེར་ན། བར་དེ་བར་སྣང་རེད། སྟོང་པ་རེད། དེ་ནམ་མཁའ་རེད། དེ་ནམ་མཁའ་ལ། ཨོ་ཡ། ད་དེ་ལ་པར་ཀིང་ཅིག་བྱེད། ཌན་ཀིན་ཌོ་ནཊ་ཀོ་ཧྥི་ཅིག་ཉོ། གཅིན་པ་བཏང་གི་ཡིན་ད། མེ་རི་ལེན་ཧའུ་སི། ད་ང་ནམ་རྒྱུན་ཡར་མར་དེ་ནས་འགྲོ་དུས་དེ་ལ་བཀག་གི་ཡོད་པ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་ཨ་རྣམ་པ་ཚོ། ང་ལམ་ཁ་ལ་ག་རེ་ག་རེ་བྱུང་ན་སྟོན་དགོས་ཞུ་ཡ་ཡིན། ཨོ་ད་དེ་ཌན་ཀིན་ཌོ་ནཊ། I'm gonna get coffee. ད་རག་ས། མར་ཐོན་ས་དེ་སྒོ་ལོགས་ཀ་ནས་ཐོན་ཡིན། ཧོ་ལི་ཌེ་སི་ཛན་ལ་སྒོ་དེ་ཀོ་ཧྥི་གི་ཀབ་དེ་སྙིང་རྗེ་མོ་བཟོས་ཤག་ཧ་ཧ་ཧ། Yes. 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 འོ་དེ་མ་བྱས་འོ་དེ་ལ་མོ་ཊ་གི་ད་ག་པར་ཀིང་བྱེད། ཨ་ནི་འདུག་བྱས་ནས་ཡ། ཡ་གི་རྒྱབ་ལོགས་རྒྱབ་ལོགས་ལ་འགྲོ་ན། གེ་སི་ཊེ་ཤན་བྱེད། ཨ་ནི་འདི་གཅིན་པ་བཏང་ས་དང་། ཀོ་ཧྥི་ཁ་ལག་ཉོ་ས་བྱེད། འོ་དེ་རེད་ཞུ་ཡ་ཡིན། ད་ང་རང་ཅག་མར་མོ་ཊ་སར་འགྲོ་དུས་ཡོད། Yes. Look at this big large coffee from Dunkin' Donut. I gonna finish on the way. And then what? I will tell you later, okay? Don't go anywhere, stay there. Let's go. Let's go. Yeah, you know what? I gonna pour into my this cup so I can keep coffee hot, you know. So look, actually winter time, this is a really good idea. If you or me have a own cup like this, but my cup is pretty old. That's why the colors are, you know, getting off from my this cup, but I still love it because someone gave it to me last year. Perfecto. Then I can use empty that paper cup for something else. जुदा अगर हो जाएंगे तो खुद से ही हो जाएंगे जुदा। སེམས་དེ་སྲུང་། དྲན་ཤེས་བག་ཡོད་སྒོ་ནས་སྲུང་བསྡད་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་པ་དང་། ཁ་སང་ཞུས་པ་རེད། སེམས་དེ་སྲུང་བསྡད་པ་ན་འཇིགས་པ་ཐམས་ཅད་མེད་འགྲོ་གི་རེད། དགེ་བ་ཐམས་ཅད་ལག་ཏུ་ཡོང་གི་རེད་གསུངས་པ་རེད། དེ་བཞིན་དུ་ཕན་ཡོན་ལ་སོགས་པ་གནོད་པ་ཐམས་ཅད་ཡང་སེམས་དེ་སྲུང་བསྡད་པ་ཡིན་ན་ནི་ཞི་ཐུབ་ཀྱི་རེད་གསུངས་པ་རེད། དེ་ནས་སྐྱེ་བ་ཕྱི་མའི་གནོད་པ་སེམས་ཅན་དམྱལ་བའི་སྲུང་མ་གསུངས་པ་རེད། སེམས་དེ་སྲུང་བསྡད་པ་ཡིན་ན། རྙོག་དྲ་མི་ཤེས་མཁན་དེ་འདྲ་བཟོ་དགོས་ན། རྙོག་དྲ་ཡིན་ངེས་གཏན་ནས་མེད་པ་བཟོ་དགོས་ན། ཡོང་མི་ལོང་ཟེར་བཟོ་ཐུབ་ཡ་གཏན་ནས་ཡོད་མ་རེད་ལ། སེམས་ཅན་མཐའ་མེད་པ་རེད། དེ་ཚོའི་རྒྱུད་ལ་ད་ཉོན་མོངས་པ་ཡོད་མཁན་ཤ་སྟག་རེད། དེ་ཡིན་དུས་ད་ཉོན་མོངས་པ་ཡོད་པ་དེ་ཡང་བཟོད་སྒོམ་བྱེད་མི་ཤེས་མཁན་དེ་དེར་མང་ཆེ། སེམས་སྲུང་བ་ལ་འབད་དགོས་ཡིན་པ་རེད། སེམས་སྲུང་བ་འབད་ཡ་དེ་ད་ལས་ཀ་ནང་ནས་གལ་ཆེ་ཤོས་དེ་ཆགས་བསྡད་པ་ཡིན་དུས། དེ་ནི་སེམས་སྲུང་བ་དེ་ལ་འབད་རྩོལ་བྱེད་དགོས་ཀྱི་རེད། དོ་སྣང་བྱེད་དགོས་ཀྱི་རེད་གསུངས་ཡོད་རེད། དེ་ཡང་ཉེས་པ་དེ་ཚོ་མར་སྤོང་བ་དང་ཡོན་ཏན་དེ་ཚོ་ཡར་སྒྲུབ་དགོས་ཀྱི་ཡོད་ན། ཨོ་ལྷན་རྒྱས་རྣམ་པ་ཚོ་ལ། ཨ་ནི་དགོང་མོ་བདེ་ལེགས། ད་ནང་སླེབས་ཚར་ཡིན། སླེབས་པ་དང་དུག་ལོག་ཚང་མ་ལོན་ཌྲི་སྦུག་ལ་ཕར་བླུགས། ཨ་ནི་གཟུགས་པོ་ཅིག་བཀྲུ། དུག་ལོག་ཚང་མ་བརྗེ་པོ་བརྒྱབ། ད་ལྷོད་ལྷོད་བྱས་བསྡད་བཞག་ཡོད། ཨ་ནི་ཆུ་ཚ་མོ་ཚ་བོ་འདྲ་འཐུང་། ཨ་ནི་ད་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་བརྙན་ཐུང་རྗེས་མ་ནང་ལ་མཇལ་ཡོང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད།